ཨ་ན་དེ་རིང་གི་བརྗོད་བྱ་གཉིས་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། རྒྱ་ནག་གི་འགོ་ཁྲིད་ཟུར་པ་ཚོས་ཆབ་སྲིད་ལ་ཁ་ལོ་བསྒྱུར་བའི་པེ་ཏེ་ཧུ་ཚོགས་འདུ་ཞེས་པ་དེ་ནམ་རྒྱུན་ཕྱི་ཟླ་8པའི་ནང་འཚོགས་པ་དང་། གསང་བའི་ཚོགས་འདུ་དེ་བས་རྒྱ་ནག་གི་དམར་ཤོག་ཚོགས་པའི་ཚོགས་ཆེན་ཐེངས་19པའི་སྟེང་འགོ་ཁྲིད་གསར་བ་བསྐོ་འཇོག་བྱེད་པར་ཤུགས་རྐྱེན་ཇི་ལྟར་ཐེབས་རྒྱུ་ཡིན་པ་དང་། ཞི་ཅིན་ཕིང་གི་སྲིད་དབང་སྲ་བརྟན་ཡོང་གི་ཡོད་མེད་སོགས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། བརྗོད་བྱ་འདི་གི་སྟེང་བགྲོ་གླེང་ཞུ་བར་ང་རང་ཚོ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་རྩོམ་སྒྲིག་པ་ཚེ་བརྟན་དབང་ཕྱུག་ལགས་གདན་འདྲེན་ཞུས་ཡོད། ད་ཚེ་བརྟན་དབང་ཕྱུག་ལགས། ད་ཉེ་ཆར་གྱི་གསར་འགྱུར་ཁག་གི་ནང་ན་ད་པེ་ཏེ་ཧུ་ཚོགས་འདུ་ལབ་ཡ་ད་མང་པོ་ཅིག་སླེབས་སོང་། ད་དང་པོ་དེ་པེ་ཏེ་ཧུ་ཚོགས་འདུ་ཟེར་བ་དེ་ག་རེ་རེད། ད་ངོ་སྤྲོད་ཅིག་ད་དེ་རྒྱ་ནག་གི་སྔ་མ་སྲོལ་རྒྱུན་ཁོང་ཚོ་ཅིག་རྒྱ་ནག་གོང་མ་མན་ཇུའི་གོང་མའི་སྐབས་དག་ནས་ཡིན་ན་དཔོན་པོ་དེ་གས་དེ་པེ་ཅིང་ད་དབྱར་ཁ་ཚ་བ་ཞེ་དྲག་ཡོད་ཙང་ཚ་གཡོལ་འགྲོ་ཡག་གི་འདི་ཁོང་ཚོ་དེ་བ་འདི་སྐབས་དེ་ད་ཁྲོན་ཏེ་ཟེར་འགྲོ་གི་རེད། དེ་འདྲས་ཀྱི་སྲོལ་རྒྱུན་ཅིག་ཡོད་རེད། འདི་ཕལ་ཆེར་ལད་ཟློས་རེ་བྱས་མེད་འགྲོ་བསམ་གྱི་འདུག་རྒྱ་ནག་དམར་པོ་ཡིན་ན་ཨ་ནི་བཙུགས་ཚར་ཚར་ཅིག་ལ་ཡང་55་གྲངས་དང་འགོ་སྟོད་ནས་ཡིན་ན་རྒྱ་ནག་གི་ད་དཔོན་རིགས་མཐོ་ཤོས་དེ་གས་དེ་གང་ག་ལོག་ཡིན་ན་པེ་ཅིང་ནས་ཅིག་ཆུ་ཚོད་ཁ་ཤས་ཅིག་ལམ་ཁ་ལ་ཡ་ཡིན་ན་རྒྱ་མཚོའི་ཁ་ལ་ཡོད་པའི་བའི་ཏའེ་ཧེ་ཟེར་མཁན་དེ། གྲོང་ཁྱེར་དེའི་ཟུར་ལ་ཡ་སྤྲོ་འཆམ་བྱེད་ས་ཅིག་ཡོད་རེད། འདིར་ཡ་ཕྱིན་བྱས་ཡིན་ན་ཁོ་རང་ཚོའི་ཅིག་དཔོན་པོ་ཚོ་ཚང་མ་ལོག་ལ་ཡ་ཅིག་ཁང་པ་ཁ་ཚང་ཁ་ཚང་བྱས་བསྡད་ས་བྱས་དཔོན་པོ་མཐོ་ལོས་རིམ་པ་བྱས་ཡོད་པ་འདྲ། ད་དེ་དང་པོ་ཟས་བྱས་ན་ཕ་གི་ད་ཚ་གཡོལ་བཟོ་འདྲ་དང་སྤྲོ་འཆམ་བཟོ་འདྲ་ཅིག་ནང་མི་དེ་ག་གང་ག་ཁྲིད་བྱས་འགྲོ་གི་ཡོད་རེད། ད་ཡིན་ནའི་55་གྲངས་དང་ནས་འགོ་བཙུགས་བྱས་ད་གང་ག་དཔོན་པོ་ཕ་གིར་འཛོམས་ཡོད་དང་ཕར་ཚུར་ཅིག་ཐུག་རེས་རྩེ་ཡ་དང་ཨ་ནི་ཅིག་གིས་ད་རྒྱ་ནག་གི་དམར་པོའི་ལོ་རྒྱུས་དེ་ཡིན་ག་དུས་ཡིན་ནའི་དབང་ཆའི་འཐབ་རྩོད་ལོ་རྒྱུས་རེད། བྱས་ཙང་དབང་ཆའི་འཐབ་རྩོད་བྱེད་སའི་ཕར་ཚུར་ཅིག་གི་མི་འབྲེལ་བ་བྱེད་ས་དང་ངོ་ཤེས་པ་གཅིག་གཅིག་ཁ་བརྡ་སྐད་བཤད་ས་གཙོ་བོ་ཆགས་བྱས་དང་པོ་དེ་འདྲ་རེད་བྱས། ཨ་ནི་ག་ལེ་ག་ལེ་བྱས་བྱས་ཡིན་ན་ཕ་གིར་ཡ་ད་དཔོན་པོ་གང་ག་འཛོམས་ཡོད་དང་དབྱར་ཁ་རྟག་པར་རེ་ཚོགས་འདུ་ཚོགས། ཨ་ནི་ཚོགས་འདུ་དེ་གང་འཚམ་ཅིག་ནས་ག་སོ་རེད། ཅིག་རྒྱ་ནག་དམར་ཤོག་གི་ཨ་ནི་འཐུས་མི་ཚོགས་ཆེན་དེ་ཡིན་ན་སྤྱིར་བཏང་ད་སྟོན་ཁ་དུ་བ་ཚོགས་ཀྱི་ཡོད་པ་སོང་ཙང་སྟོན་ཁ་མ་ཚོགས་གོང་ལ་ཡ་ཨ་ནི་ཕ་གིར་ཡ་ད་སྐད་ཆ་བཤད་ཡ་དང་ཅིག་ཚོགས་འདུ་གལ་ཆེར་ཆེར་ཕྱིན་བྱས་ཡིན་ན་ད་ལོ་མང་པོ་འདི་བྱུང་བ་རེད། མའོ་ཙེ་ཏུང་སྐབས་དུ་ནས་བྱས་ཚར་ཡོད་རེད། དེ་རྗེས་ལ་ཡིན་ནའི་ད་མང་པོ་བྱུང་བྱས་ད་དཔེར་ན་ཆ་བཞག་ན་དམིགས་བསལ་ཡིན་ན་ད་ལོའི་བསམ་འདས་ད། ད་ལོ་ནི་སྐབས་19པའི་ཚོགས་འདུ་ཚོགས་ཀྱི་ཡོད་རེད། ཚོགས་ཀྱི་ཡོད་དུས་ཙམ་པ་ཡིན་ན་ཕ་གིའི་ཚོགས་འདུ་མ་ཚོགས་གོང་ལ་ཡ་བའི་ཏའེ་ཧེ་ལ་དཔོན་པོ་དེ་ག་འཛོམས་པ་དང་དུས་ཚོད་བྱས་བྱས་ཡིན་ན་བའི་ཏའེ་ཧེ་ལ་ཡ་ཨ་ནི་ཁོང་ཚོ་ཚོགས་འདུ་ད་ཕྱོགས་གཅིག་ནས་ཚོགས་འདུ་རེད། ཚོགས་འདུ་གཅིག་པོ་ཡིན་ས་མ་རེད། ཚོགས་འདུ་ཚོགས་འདུ་རེད་ལས་ངས་ད་གིན་ཞུས་པ་ནང་བཞིན་དཔོན་པོ་དེ་ག་ཕར་ཚུར་ཡིན་ན་གང་ག་ལོ་ཐག་ཉེ་པོ་བསྡད། ཨ་ནི་འདི་ག་འདི་དམིགས་བསལ་གཅིག་ཡིན་ན་ཁྱད་ཆོས་ག་རེ་རེད་ཟེར་ན། དཔོན་པོ་ནི་རྒན་ཡོལ་བྱས་པ་དེ་ག་དེ་གང་ག་ལོ་ད་དུས་ཕ་གིར་འཛོམས་ཀྱི་ཡོད་རེད། བྱས་ཙང་ནམ་རྒྱུན་གཞུང་གི་ཚོགས་འདུ་ཡིན་ན་ད་མི་ད་ལྟ་ད་ཡོད་ཀྱི་དཔོན་པོ་དེ་ག་དེ་མི་ཤེས། རྒན་ཡོལ་བྱས་པ་དེ་ཡོང་མ་རེད། ད་ཡིན་ནའི་ཕ་གིར་བའི་ཏའེ་ཧེ་ལ་དུས་རྒན་ཡོལ་བྱས་པ་དང་ད་གང་ལྟར་དབང་ཆ་ཡོད་མཁན་དེ་གང་ཕ་གིར་འཛོམས་དུས་ཙམ་པ་ཡིན་ན་ཚོགས་འདུ་ཚོགས་བྱས་ཡིན་ན་ད་དེ་དམར་ཤོག་འཐུས་མི་ཚོགས་ཆེན་མ་ཚོགས་གོང་ལ་ཡིན་ན་ཅིག་སྐབས་དེའི་འཐུས་མི་ཚོགས་ཆེན་ནང་ཚོགས་ཡག་གི་གནས་ཚུལ་གལ་ཆེ་མང་ཆེ་ཅིག་འདི་ནང་ཐག་བཅད་ཀྱི་ཡོད་རེད་ཟེར་བྱས་ད་མང་ཆེ་འདི་ལྟ་ཚུལ་འདིར་འཇོག་རེད། ཡིན་ན་ཚོགས་འདུ་དེ་རིགས་ཚོགས་པ་ཡིན་དེ་རིགས་མཇུག་སྒྲིལ་བྱས་སྔ་མོ་ནས་ལབ་པའི་ལུགས་སྲོལ་ཞིག་ཡོད་མ་རེད། ད་ལོ་མང་པོ་ཕྱིན་པའི་རྗེས་ལ་ཡིན་ན་འདི་མི་འདི་གི་ད་ཕ་དྲན་གསོ་བྱེད་དུས་འདི་དུས་ང་ཚོ་ཚོགས་ཚོགས་པའི་ཟེར་ཡ་ལབ་མི་ཤེས། སྐབས་ད་ག་རང་སྤྱིར་བཏང་བྱས་ནས་ཤེས་ཀྱི་མ་རེད། རེད། ད་ལོ་ར་ད་ག་རང་རེད་བ། འདི་འདྲ་ཚོགས་འདུ་ཅིག་ཚོགས་བཞག་ཡིན་ནའི་གཞུང་འབྲེལ་གྱི་གསར་འགྱུར་ནང་ག་རེ་ཐོན་ཡོད་མ་རེད། ན་མང་པོ་ཅིག་གིས་ཚོད་དཔག་བྱེད་ཀྱི་ཡོད་རེད་བ། རེད། ད་ཚོགས་འདུ་དེ་ད་ཕལ་ཆེར་ཚོད་དཔག་རེ་བྱས་པ་ཡིན་ན་ཟླ་བ་8པའི་ཚེས་པ་1གི་གཞུག་གུ་ཚུགས་ཡིན་མདོག་ཁ་པོ་རེད་ཟེར་བྱས་མང་ཆེ་འདི་ཟེར་འདུག 8པའི་ཚེས་པ་1ལ་ཡ་རྒྱ་ནག་གི་དམར་པོའི་དེ་ག་ཚོད་རེད། དམག་དཔུང་གི་ཡིན་ན་བཙུགས་པའི་རྟེན་འབྲེལ་སོང་ད་དེ་ཡིན་ན་ཞི་ཅིན་ཕིང་ཕ་གིར་ཡོད་རེད། དེ་རྗེས་ལ་ཡིན་ན་ཕལ་ཆེར་ཚུགས་བྱས་ད། ཕལ་ཆེར་མཇུག་སྒྲིལ་ཚར་བ་རེད་ཅེས་ཟེར་གྱི་འདུག་ད་གསར་ཤོག་ག་ཚོད་རེད། གསར་འགྱུར་ཅིག་ནི་ད་རང་ཞོགས་ཀས་ཕ་གིར་ཉི་ཧོང་གི་ནི་གསར་ཤོག་ཆེ་ཤོས་ཅིག་ཡོད་རེད། འདིས་གནས་ཚུལ་སྤེལ་ཡག་བྱས་པ་ཡིན་ན་ཨ་ནི་བའི་ཏའེ་ཧེ་ཚོགས་འདུ་ཚོགས་ཚར་བ་རེད། ཚོགས་འདུ་ཚོགས་བྱས་ཡིན་ན་འདིའི་སྒང་ལ་ཡ་ཡིན་ན་ཨ་ནི་ཅིག་གི་ད་སྐབས་19པའི་ཨ་ནི་རྒྱ་ནག་གི་ད་དམར་ཤོག་གི་དབུས་རྒྱུན་ལས་ཁང་གི་འཐུས་མི་བདུན་ནང་ནས་ཡིན་ན་ད་གཉིས་མི་ཤེས། ལྔ་དེ་ག་དེ་སྔ་མོའི་འགྲོ་སྟངས་རེ་བྱས་པ་ཡིན་ན་ད་ལོ་68ཡན་དུ་གང་ག་རྒན་ཡོལ་ཞུ་དགོས་དང་ལྔ་འགྲོ་དགོས་སྐོར་དེ་ག་དེ་ཚབ་དེ་ཨ་ནི་གཏན་འཁེལ་ཚར་བ་རེད། གཏན་འཁེལ་བ་དེའི་ནང་ལོགས་ལ་ཡ་ཨ་ནི་དམིགས་བསལ་ཡིན་ན་ད་འདས་པའི་ཅིག་ཟླ་བ་མང་པོ་ཅིག་རིང་ལ་ཡ་མི་མང་པོ་ཅིག་གིས་ཚོད་དཔག་རེ་བྱས་བྱེད་ཡག་གི་གཙོ་བོ་ཅིག་ཡིན་ན་ད་ལྟ་ཡིན་ན་ཨ་ནི་ཝང་ཆི་ཧྲན་ཨ་ནི་ཁོ་རང་ཡིན་ན་མུ་མཐུད་བསྡད་ཀྱི་རེད་འགྲོ་གི་རེད། ད་ཝང་ཆི་ཧྲན་ལོ་ཚད་དེ་བརྒལ་ཚར་བ་རེད། ཡིན་ནའི་ལས་དམིགས་བསལ་བྱས་བྱས་ཡིན་ན་ཞི་ཅིན་ཕིང་གིས་མུ་མཐུད་བསྡད་བཅུག་གི་རེད་ཟེར་ནས་མང་པོ་ལབ་ཀྱི་ཡོད་རེད། ད་རང་ཡིན་ན་ད་ཉི་ཧོང་གི་གསར་ཤོག་དེ་ཡིན་ན་རྒྱ་ནག་གི་ཨ་ནི་དམར་པོའི་ནང་ལོགས་རྒྱུས་ཡོད་པའི་མི་ཟེར་གྱི་འདུག་ཡིན་ན་ཝང་ཆི་ཧྲན་ཡིན་ན་བསྡད་རྒྱུ་མེད་པ་གཏན་འཁེལ་བ་རེད། དེ་མ་ཡིན་པའི་ད་ཝང་དབྱང་དང་ཨ་ནི་ཀོང་ཀྲོའུ་གི་ཨ་ནི་དམར་ཤོག་འགོ་ཁྲིད་ཀྱི་ཧུ་ཁྲུན་ཧྭ་དང་དེ་འདྲས་གསུམ་དེ་ད་གང་ལྟར་མི་ལྔ་ཡར་བཅུག་རྒྱུ་བྱས་པ་རེད་ཅེས་དེ་ན་བྲིས་ཤག་ད་ཡིན་ན་ལས་དེ་ཚོ་གང་ག་ཏན་ཏན་དང་བདེན་པ་གང་ཡང་ཡོད་མ་རེད། རེད། ད་ག་དུས་ཡིན་ནའི་དེ་མི་མང་པོ་ཅིག་ཚོད་དཔག་བྱས་བྱས་རྒྱ་ནག་ཁོ་ཚོས་མང་པོ་འདི་སོང་རྒྱ་ནག་གཞུང་གི་ལས་ཀ་བྱེད་སྟངས་དེ་གའི་གང་ག་ལོག་ཡིན་ན་སྒམ་ཆུང་ནག་པོ་ཅིག་ནང་བྱེད་ཀྱི་ཡོད་རེད་ཅེས་ད་དཔེ་མཚོན་བྱེད་ཀྱི་ཡོད་རེད། སྒམ་ཆུང་ནག་པོ་ཟེར་ཙམ་པ་ཕྱིའི་ཧ་མ་གོ་བ་བྱས་གང་ག་ལོག་ཁོ་རང་ནང་ལོགས་ལ་ཡ་བྱས་མི་ཤེས། ད་གལ་སྲིད་རྒྱ་ནག་གི་སྤྱིར་བཏང་གི་ ལས་ཀའི་བྱེད་སྟངས་དེ་གའི་སྒམ་ཆུང་ནག་པོ་ཞིག་ནང་བྱེད་ཀྱི་ཡོད་ན། ད་བེ་ཏའེ་ཧེ་ཚོགས་འདུ་དེ་སྒམ་ཆུང་ནག་པོའི་ནང་ལོགས་ཀྱི་ནག་པོ་གཅིག་རེད་བྱས་བྱས་ཡིན་ན། དེའི་ནང་དངོས་གནས་ག་རེ་བྱུང་ཡོད་མེད། ཚོགས་འདུ་ཚོགས་ཡོད་མེད་དེ་ཚོ་གང་ག་ལོག་ཡིན་ན་མིས་ཚོད་དཔག་དང་། ད་ད་ལྟའི་གནས་ཚུལ་བཟུམ་དེ་བྱས་ཕྱི་ལོགས་ལ་ཡ་བཤད་ཡ་ཙམ་ཞིག་དངོས་ཡོད་ཀྱི་གནས་ཚུལ་ག་འདྲ་ཡིན་མིན་གསལ་པོ་བྱས་ཡོད་མ་རེད། ད་ནམ་རྒྱུན་ཡིན་ན་ཅིག་པེ་ཏའེ་ཧེ་ཚོགས་འདུ་ལབ་དུས་ཅིག་ད་འགོ་ཁྲིད་གསར་པ་བསྐོ་འཇོག་བྱས། ད་ད་ལོ་དམིགས་བསལ་ཅིག་ཆགས་ཀྱི་ཡོད་རེད། ད་མ་གཏོགས་ཅིག་ནམ་རྒྱུན་ཚོགས་འདུ་འདི་གི་ང་ཅིག་བརྗོད་བྱ་གཞན་དག་ག་རེ་ཡོང་དགོས་ན། དཔེར་ན་དཔལ་འབྱོར་དང་འདི་ཚོའི་སྐོར་ནས་ཡོང་གི་ཡོད་ན། རེད་རེད་རེད། ད་ནམ་རྒྱུན་ཡིན་ན་ལོ་གཞན་པ་ཡིན་པ་ཡིན་ན། ད་དམར་ཤོག་གི་དབུས་ཚོགས་ཆེན་དང་འདི་དཔོན་པོ་བརྗེ་པོ་རྒྱག་ཡག་གི་དུས་ཚོད་འདི་གཙོ་བོ་མེད་པ་ཡིན་པ་ཡིན་ན། ཨ་ནི་མང་ཆེ་ཡིན་ན་ད་རྒྱལ་ཁབ་ཀྱི་ནང་ལོགས་ཀྱི་གནད་དོན་གལ་ཆེ་ཤོས་ནི་འདི། ལྷག་པར་དུ་དཔལ་འབྱོར་དང་བསྒྱུར་བཅོས་དང་། ཨ་ནི་འདི་སྔོན་ཡིན་ན་འདས་པའི་ལོ་ཁ་ཤས་ཅིག་ནི་ག་དུས་ཡིན་ནའི་ལས་ཅིག་གི་ལྐོག་ཟ་རུལ་སུངས་དང་དེ་ཚོ་ལ་ཡ་དེ་བྱས་ཏེ་ཤུགས་ཆེན་པོ་ཞེ་དྲག་བྱས་པ་རེད། ད་ཡིན་ན་དམིགས་བསལ་ཅིག་མ་ཕྱི་མིག་བལྟས་པ་ཡིན་ན་ཧུའུ་ཅིན་ཐའོ་སྐབས་ལ་ཡིན་ན། ད་ངས་ད་གིན་ཞུས་པ་ནང་བཞིན་རེད། འདིའི་བེ་ཏའེ་ཧེ་ཚོགས་འདུ་དེའི་སྐབས་དེ་ཡིན་ན་ཅིག་དཔོན་པོ་རྙིང་པ་དེ་གས་དེ་རྒན་ཡོལ་ཞུས་ཚར་འཇོག་དེ་གས་ཞེ་པོ་བྱུང་གི་ཡོད་རེད། བྱས་ཙང་ཧུའུ་ཅིན་ཐའོ་སྐབས་ལ་ཡིན་ན་ཅང་ཙེ་མིན་རྒན་ཡོལ་བྱས་ཚར་ནས་ཅང་ཙེ་མིན་དབང་ཞེ་པོ་ཤུགས་ཆེན་པོ་བྱས་བྱས་ཕ་གིར་ཡ་མང་པོ་ཞེ་པོ་ཅིག་ཡོང་གི་ཡོད་ས་རེད། འདི་བྱས་ཙང་ཧུའུ་ཅིན་ཐའོ་གི་ལོ་གཅིག་གཉིས་ཅིག་ད་ཕལ་ཆེར་བེ་ཏའེ་ཧེ་ལ་ཕྱིན་མེད་པ་འདྲ། བྱས་ཙང་ཚོགས་འདུ་མ་ཚོགས་བྱས་བྱས་ཡིན་ན་ཁོ་ཚོའི་དབང་ཆ་དེ་ཆུང་རུ་བཏང་ཡ་ཆེད་དུ། ད་ད་ལོ་ད་ཞི་ཅིན་ཕིང་སྐབས་ལ་ཚོགས་པ་རེད། ད་ལོ་ད་ག་ད་ཟེར་ཡག་བྱས་པ་ནི་ད་རང་དཔེ་ཆ་བཞག་ན་ཉི་ཧོང་གི་གསར་ཤོག་དེ་གང་ཟེར་བྱས་པ་ནི་ཅང་ཙེ་མིན་དང་ཧུའུ་ཅིན་ཐའོ་གཉིས་ཆ་ད་རིང་ཕ་གིར་སླེབས་ཡོད་རེད་འདུག་ད་ཡིན་ན་མི་མང་པོ་ཅིག་གིས་ཚོད་དཔག་བྱས་པ་ཡིན་ན་དེ་རིང་ཁ་སང་ཞི་ཅིན་ཕིང་གི་དབང་ཐང་དེ་ཞེ་དྲག་ཆེན་པོ་ཆགས་བྱས་ཡིན་ན་ཁོ་ཚོའི་རྙིང་པ་དེ་ཚོ་ཕ་གིར་སླེབས་ཡོད་ན་ལས་གང་ལྟར་ཁོ་ཚོའི་ནུས་པ་དང་ཤུགས་རྐྱེན་དེ་ག་དེ་འདི་སྔའི་ནང་བཞིན་ཆེན་པོ་ཨ་ཡོད་ཟེར་ཡག་མི་མང་ཆེ་ཚོད་དཔག་བྱས་བྱས་བསྡད་ཤག་ང་དེ་འདྲ་བྱས་ན་ད་ད་ལྟ་ཅིག་ཞི་ཅིན་ཕིང་གི་ད་ག་རེ་ཚོགས་ཆེན་ཐེངས་19པ་གི་ང་བསྐོ་འཇོག་བྱ་ཡག་གི་མི་སྣ་དེ་ཚོ་མང་པོ་ཅིག་ཞི་ཅིན་ཕིང་གི་འདོད་པ་ཡོད་པ་ཅིག་ཆགས་ནས་ཞི་ཅིན་ཕིང་གི་ཅིག་སྲིད་དབང་དེ་སྲ་བརྟན་ཅིག་ཆགས་ཀྱི་ཡོད་པ་རྟགས་མཚན་ཅིག་རེད་པ། རེད། ད་སྤྱིར་བཏང་བྱས་པ་ནི་མི་མང་ཆེ་གི་ཚོད་དཔག་བྱས་ད་ད་ཡང་འདི་ཞུ་ཡ་ཡང་བསྐྱར་ཚོད་དཔག་བྱས་མེད་བཞིན་དུ་བཤད་ཡོད་མ་རེད། ཚོད་དཔག་བྱས་བྱས་པ་ནི་ཞི་ཅིན་ཕིང་འདི་སྔོན་གྱི་ཚོགས་འདུ་ཚོ་དང་མ་འདྲ། དཔེར་ན་ཆ་བཞག་ན་སྐབས་18པའི་ཚོགས་འདུ་ཚོགས་པའི་སྐབས་ལ་ཡང་ང་རང་བསམ་བློ་བཏང་དང་ལོ་ལྔའི་གོང་ལ་ཡ། དེའི་སྐབས་དེ་ཡིན་ན་ཚོགས་འདུ་མ་ཚོགས་གོང་ལ་ཡ་འོ་ག་རེ་དེ་བོ་ཤི་ལགས་ཀྱི་རྙོག་དྲ་དང་ད་དེ་གས་གང་ག་ལོ་ལྷག་པར་དུ་དེ་གས་དེ་ཅིག་བརྗེ་པོ་རྒྱབ་དུས་ཙམ་པ་ཞེ་པོ་ཅིག་འཁྲུག་པོ་བྱས་བྱས་སུས་བྱེད་ཀྱི་ཡོད་དང་སུས་བྱེད་ཀྱི་མེད་གང་ག་ལོ་ཚོད་དཔག་བྱས་དངངས་སྐྲག་དེ་ཞེ་པོ་བྱས་ཡ། ད་ཡིན་ནའི་ད་ལོ་ཕལ་ཆེར་གཙོ་བོར་དེ་མང་ཆེ་ཅིག་གི་དོ་སྣང་བྱས་དེ་ད་གིན་ངས་ཞུས་པ་ནང་བཞིན་བྱས་བྱས་ཡིན་ན་ཝང་ཆི་ཧྲན་མུ་མཐུད་བྱས་བསྡད་ཀྱི་རེད་མ་རེད། འདི་གཅིག་གལ་ཆེ་ཤོས་གཅིག་དང་། གཞན་པ་གཅིག་ཡིན་ན་ཁོ་ཚོ་ཁ་ཅིག་ཟེར་ཡག་བྱས་པ་ཡིན་ན་ཨ་ནི་ད་དམར་ཤོག་དབུས་རྒྱུན་ལས་འཐུས་མི་འདི་བདུན་ནས་འདི་སྔོན་ལ་ད་བརྒྱད། འདི་སྔོན་ལ་དགུ་ནས་ཡིན་ན་བདུན་ཉུང་བཏང་བ་རེད། ད་ད་རིང་བདུན་ནས་ཡང་དོ་ཉུང་བཏང་བྱས་ལྔ་བཟོ་གི་རེད། འདི་ག་ས་ནས་མི་ག་ཚད་ཉུང་ངུ་ཡོད་པ་ཡིན་ན་ལས་ཞི་ཅིན་ཕིང་གི་དབང་ཆ་དེ་ཆེར་ཆེར་འགྲོ་གི་ཡོད་རེད། གཅིག་བྱས། གཉིས་པ་དེ་ཡིན་ན་མང་པོ་ཅིག་ཟེར་བྱས་པ་ན་དམར་ཤོག་གི་ད་སྔ་མོ་ཡིན་ན་མའོ་ཙེ་ཏུང་ཡོད་པའི་སྐབས་ལ་ཡིན་ན་དམར་ཤོག་གི་ད་འགོ་ཁྲིད་དེ་ཡིན་ན་དམར་ཤོག་གི་ཀྲུའུ་ཞི་ཟེར་ལབ་ཀྱི་ཡོད་རེད་པ། ད་ང་ཚོ་བོད་སྐད་ནང་ལ་ཀྲུའུ་ཞི་ཟེར་བསྒྱུར་གྱི་ཡོད་རེད། ད་ཨིན་ཇི་ནང་ལ་ཆེར་མེན་ཟེར་སོང་ཨ། ད་དེ་ཡིན་ན་མའོ་ཙེ་ཏུང་རྗེས་ལ་མེད་པ་བཟོས་བྱས་ཡིན་ན་ད་ལྟའི་ཡིན་ན་ཨ་ནི་ག་ཚོད་རེད། ཅིག་དྲུང་ཆེ་ཆེན་པོ་ཟེར་ལབ་ཀྱི་ཡོད་རེད་པ། རེད། ད་དེ་ད་རིང་དེ་འགྱུར་ལྡོག་བཏང་བྱས་ཡིན་ན་ཡང་ཞི་ཅིན་ཕིང་བསྐྱར་དུ་ཡིན་ན་ཨ་ནི་པའི་ཀྲུའུ་ཞི་རང་ལ་ཅིག་བཟོ་ཡག་བསམ་བློ་ཡོད་རེད། ད་གལ་སྲིད་དེ་བཟོས་པ་ཡིན་ན་ཁོའི་དོན་སྙིང་ཆེན་པོ་ག་རེ་ཡོད་རེད་ཟེར་བ་ཡིན་ན། ད་ཅིག་གི་དམར་ཤོག་གི་དྲུང་ཆེ་རེད་ལབ་དུས་ཙམ་པ་དབུས་རྒྱུན་ལས་ཁང་ནང་ལོགས་དེ་གའི་དེ་མི་དྲུག་ཡིན་ནའི་ད་བདུན་ཡིན་ནའི་དགུ་ཡོད་ནའི་དེ་གའི་གང་ག་ལོག་མ་ཚང་མཐོ་དམན་རེ་བྱས་དྲུང་ཆེ་དེ་རྩིས་མཐོ་ཡོད་རེད། དེ་ལས་ཡིན་ནའི་གང་ག་ལོག་འདྲ་མཉམ་བྱས་མཉམ་རུབ་ཐོག་ནས་འཛིན་སྐྱོང་བྱེད་ཡག་གི་དེ་འདྲ་རེ་ཅིག་གི་ག་ཚོད་རེད། ལམ་ལུགས་ཐོག་ནས་དེ་འདྲ་ཅིག་རེད། ད་གལ་སྲིད་ཀྲུའུ་ཞི་བཟོས་པ་ཡིན་ན། ཨ་ནི་ཁོ་ཚོ་གང་ག་ལོག་ཞི་ཅིན་ཕིང་ད་ཀྲུའུ་ཞི་བཟོས་པ་ཡིན་ན་ཞི་ཅིན་ཕིང་ཁོ་ཚོ་གཞན་པ་དེ་ལས་ཞེ་པོ་ཅིག་གི་མཐོ་དང་དབང་ཆ་འདི་བར་དུ་ལ་བར་ཁྱད་ཞེ་པོ་ཆེན་པོ་ཆགས་ཀྱི་ཡོད་རེད། བྱས་ཙང་འདི་བཟོ་གི་རེད་ཟེར་ཏེ་འདིའི་སྐོར་སྐད་ཆ་ཞེ་པོ་ཅིག་མང་པོ་ཅིག་ཟེར་བྱས་ནས་ད་ད་རིང་གི་ཚོགས་འདུ་ཡིན་ན་གྲོས་བསྟུན་བྱས་ཏེ་གཙོ་གཅིག་གནད་འགག་གཙོ་གཅིག་དེ་ཆགས་ཀྱི་ཡོད་རེད་ཟེར་བྱས་འདུག་རེད། དེ་ནས་ཡིན་ན་གལ་ཆེན་པོ་ཞིག་ག་རེ་རེད་ཟེར་ན། ད་དེ་སྔོན་ལ་ཡང་ཏེང་ཞའོ་ཕིང་རྗེས་ལ་ཡིན་ན་རྒྱ་ནག་དམར་པོའི་འགོ་ཁྲིད་དེ་ཡིན་ན་ད་ག་ཚོད་རེད་ཅིག་སྔ་མོ་མའོ་ཙེ་ཏུང་ནང་བཞིན་མེ་མདའ་སྐོར་བསྡད་ཡག་འདི་མེད་པ་བཟོས་བྱས་ཡིན་ན་ཐབས་ཤེས་ཅིག་ཏེང་ཞའོ་ཕིང་གིས་ཡིན་ན་ད་དཔེར་ན་ཆ་བཞག་ན་ད་རིང་ཚོགས་འདུ་ཚོགས་པའི་སྐབས་ཡིན་ན་ད་དེ་ཞི་ཅིན་ཕིང་གིས་ཡིན་ན་ལས་དུས་གཉིས་པ་དེ་བྱེད་དགོས་རེད། ད་ལས་དུས་གཉིས་པའི་རྗེས་ལ་ཡང་གཉིས་མི་བྱེད་མ་ཆོག་བཟོས། གཉིས་པ་དེ་སྐབས་དེ་ཡིན་ན་ད་ཞི་ཅིན་ཕིང་གི་ཚབ་བྱེད་མཁན་མི་ཅིག་ཡིན་ན་ལོ་ཆུང་ངུ་ཅིག་ད་རིང་འདི་ནང་ལ་ཡང་བཅུག་དགོས་ཀྱི་རེད། བྱས་ཙང་ད་དེ་བཅུག་གི་ཡོད་མེད་དང་ཨ་ནི་བཅུག་ཐུབ་ཀྱི་ཡོད་མེད་དང་བཅུག་པ་ཡིན་ན་སུ་བཅུག་གི་ཡོད་མེད་དེ་ད་གལ་ཆེན་པོ་ཞེ་པོ་ཅིག་ཁ་ཤས་མང་པོ་ཅིག་ཟེར་ན་ད་རིང་བཅུག་གི་མ་རེད། གཅིག་བྱས་ན་ཞི་ཅིན་ཕིང་གིས་ཡིན་ན་ལས་དུས་གཉིས་པ་ཚར་བའི་རྗེས་ལ་ཡིན་ནའི་ཁོ་རང་གིས་མུ་མཐུད་བྱས་ཟིན་བྱས་བསྡད་ཀྱི་རེད། སྔ་མོའི་ག་ཚོད་རེད། ཏེང་ཞའོ་ཕིང་གིས་བཟོས་པའི་ལམ་ལུགས་དེ་མེད་པ་བཟོ་གི་རེད་ཅེས་ཟེར་གྱི་ཡོད་རེད། ད་གལ་སྲིད་བཅུག་པ་ཡིན་ན་འདི་སྔོན་འགྲོ་སྟངས་བྱས་པ་ཡིན་ན། ད་ད་རིང་གི་མི་གསར་པ་དེ་ཡིན་ན་སྔ་མོའི་དཔོན་པོ་རྙིང་པ་གཅིག་གིས་ད་དཔེ་ཆ་ཧུའུ་ཅིན་ཐའོ་གི་ཨ་ནི་ཁོ་རང་དང་ཉེ་པོ་ཡོད་པའི་དཔེ་ཆ་ཧུའུ་ཁྲུན་ཧྭ། ཧུའུ་ཁྲུན་ཧྭ་ཟེར་ན་ད་ལྟ་ཡིན་ན་ཀོང་ཀྲོའུ་གི་ཨ་ནི་དམར་ཤོག་གི་འགོ་ཁྲིད་རེད། ཁོ་རང་སྔོན་མ་ལྷ་སར་ཞེ་དྲག་བསྡད་མྱོང་བ་རེད་ཟེར་ཡ་བྱས་ན་བོད་སྐད་ཐར་ཐོར་རེ་ཤེས་ཀྱི་འདྲ། དེ་ཡིན་ན་དངོས་གནས་བྱས་ན་འགྲོ་སྟངས་ལ་བྱས་ན་དེར་སླེབས་དགོས་ཀྱི་རེད། རེད། ད་ཡིན་ནའི་འདི་འདྲ་ཨ་ཡོད་མི་མང་ཅིག་ཚོད་དཔག་དེ་ཅིག་འདུག་ད་དེ་ཚོ་གང་ག་ལྟ་ཡ་གཙོ་བོར་ཆགས་བསྡད་ཡོད་རེད། རེད། ལགས་སོ། ད་ལྟ་ཅིག་ཡང་གསར་འགྱུར་བརྒྱུད་ལམ་ཁག་ན་ཐོན་པ་ལྟར་ན་ཅིག་རྒྱ་ནག་གི་གསར་འགྱུར་བརྒྱུད་ལམ་ཁག་ན་ག་དུས་ཡིན་ན་ཡང་ཞི་ཅིན་ཕིང་གི་དགོངས་པ་ནི་ཁྱབ་བསྒྲགས་ཞེ་པོ་ཞིག་བྱེད་ཀྱི་ཡོད་ས་རེད། དེ་ག་ག་རེ་མཚོན་གི། མཚོན་དོན་ག་རེ་ཡིན། ད་འདི་ཁ་ཤས་འདིར་བཞག་ག་ས་འདི་ཉར་ཡིན་ན་ཅང་ཙེ་མིན་སྐབས་ཡིན། ཅང་ཙེ་མིན་གྱི་མཚོན་རྟགས་གསུམ་ཉེ་ད་ཡང་ག་རེ་དེ་ཧུའུ་ཅིན་ཐའོ་སྐབས་ཡིན། ཧུའུ་ཅིན་ཐའོ་གི་ཚན་རིག་གི་ག་ས་སྤྱི་ཚོགས་རིང་ལུགས་ཅིག་ཅིག་བསམ་བློ་འདི་གང་ག་ལོག་ཁོང་ཚོའི་ཏང་གི་རྩ་འཛིན་གྱི་ཡིག་ཆ་འདི་ནང་ལོགས་ལ་བཅུག་གོ་རེད། བྱས་ཙང་ཞི་ཅིན་ཕིང་གི་འདི་ནང་ལོགས་ལ་ད་རིང་གཅིག་བྱས་ན་ཞི་ཅིན་ཕིང་གི་ཨ་ནི་དགོངས་པ་ཟེར་འདི་ཕལ་ཆེར་གཅིག་བཅུག་གི་རེད་ཟེར་བྱས་མང་པོ་ཅིག་བཤད་འདུག་ད་འདིར་བཅུག་པ་ཡིན་ན་ག་རེ་ཟེར་དོན་སྙིང་ཅིག་དོན་སྙིང་བཟོ་རེད་ད། ཅིག་ཁོ་རང་ཚོས་ཁ་ནས་བཤད་ཡར་བྱས་པ་ཡིན་ན་ད་འདི་སྔོན་ལ་མའོ་ཙེ་ཏུང་དགོངས་པ་མེད་བཞིན་འདི་རྗེས་ཀྱི་ཅང་ཙེ་མིན་ད་འདི་གང་ལོག་འདི་ལབ་དགོས་ཡོད་མ་རེད། ད་ད་རིང་འདི་ལབ་ཡིན་ན་ད་ཡང་བོད་ཀྱི་མའོ་ཙེ་ཏུང་རྗེས་ཀྱི་ཨ་ནི་ད་ག་ཚོད་ཞི་ཅིན་ཕིང་ཆེ་ཤོས་ཆགས་ཡག་གི་འདི་ཅི་རེད་ཟེར། ད་ཡིན་ནའི་ངས་བསམ་བློ་གཏོང་པ་དེ་ཚོ་ཅིག་ཏང་གི་རྩ་འཛིན་ནང་ལོགས་ཡར་བཅུག་དང་མ་བཅུག་ས་དེ་ཁོ་རང་ཚོ་དཔོན་པོའི་ནང་ལོགས་དང་བ་ཅིག་ཁྱད་པར་ཡོད་ན་མི་ཤེས། སྤྱིར་བཏང་མི་མང་གི་ག་ཚོད་ཅིག་བདེ་སྡུག་དང་འདི་ལ་ད་དམིགས་བསལ་ངས་བྱས་ན་དོན་སྙིང་ཆེན་པོ་འདི་ད་འདི་ཡོད་པའི་བཟོ་འདྲ་གང་མཐོང་མི་འདུག་ད་ཡིན་ན་ཕལ་ཆེར་བཅུག་སྲིད་པར་ད་དབང་ཞི་ཅིན་ཕིང་ལ་ཡ་ཡིན་ན་དབང་ཆ་ད་ཚོད་ཡོད་རེད་པ། རེད་རེད། ད་དེ་རྒྱ་ནག་གི་ད་ཏང་གི་ཚོགས་ཆེན་ཐེངས་19པ་ད་གསར་འགྱུར་ནང་མང་པོ་ཐོན་གི་ཡོད་ཙང་ཁ་ཤས་ཅིག་གིས་བརྗོད་པ་ལྟར་ན་ཕྱི་ཟླ་10པ་ནང་ཚོགས་ཀྱི་རེད། ཡང་ན་དུས་ཚོད་སྔ་སྣུར་གི་ཚོགས་ཀྱི་རེད། ཚོགས་བཞག་པའི་སྐབས་ལ་ཞི་ཅིན་ཕིང་ལ་དབང་ཤུགས་ཡོད་ཡ་གི་རྟགས་རེད། ཡང་ཕྱིར་འགྱངས་བྱས་ནས་11པ་གི་རྗེས་ནས་ཚོགས་ཡ་ན་ཞི་ཅིན་ཕིང་གི་ད་རུང་ཅིག་འཐབ་རྩོད་བྱེད་གི་ཡོད་རྟགས་མཚན་རེད་ལབ་གི་འདུག་དེ་ལ་ཅིག་བྱས་ཙང་ ད་དེ་ཚོ་ལབ་མཁན་མང་པོ་འདུག་ངས་བྱས་ན་དེ་ཚོ་ཞིབ་ཅིག་བདེན་པ་ད་ཨ་ཡོད། ཁ་ཤས་ཟེར་ཡ་བྱས་པ་ན་ཕལ་ཆེར་སྔ་སྣུར་བྱས་བྱས་ཅིག་བྱེད་ཀྱི་རེད། ཁ་ཤས་ཟེར་ཡ་བྱས་ན་ད་ཁྱེད་རང་ལབ་ད་ལྡོག་ཕྱོགས་རེད། སྔ་སྣུར་བྱས་བྱས་ཚོགས་པ་སྐྱེས་པ་ན་ཞི་ཅིན་ཕིང་གི་དབང་ཆ་བརྟན་པོ་མེད་པའི་རྟགས་རེད། ག་རེ་ཟེར་ན་ད་ལྟའི་ཡིན་ན་དབུས་རྒྱུན་ལས་དེ་ག་དེ་ཡིན་ན་མགྱོགས་མགྱོགས་མེད་པ་བཟོས། ཁོ་རང་གི་ད་ག་འདྲ་གསར་པ་དེ་ག་འདྲ་བྱས་ནས་ཁོ་རང་གི་རྗེས་འབྲང་དང་ཁོ་རང་གི་མི་མང་ཞིག་དེ་ཡར་བསྐོང་ཐུབ་རེད་པ། དེ་འདྲས་ཀྱི་ག་འདྲ་ད་སྔ་སྣུར་བྱས་པ་ཡིན་ན་ཕྱི་འགྱངས་བྱས་པ་ཡིན་ན་ག་རེ་བྱས་པ་ཡིན་ན་ལས་ཕྲན་བུ་དེ་ནང་ལ་ཡ་ཅིག་འཐབ་རྩོད་དང་དེ་ཆེན་པོ་ཡོད་པའི་ཅིག་མཚོན་རྟགས་སུ་འགྲོ་གི་རེད། ད་ཡིན་ན་ལས་ངའི་ཚོད་དཔག་ར་བྱས་ན་ད་ལྟ་ང་ཚོའི་ཚོད་དཔག་ད་གས་ཕལ་ཆེར་རིན་ཐང་དེ་གས་ཡོད་ཀྱི་མ་རེད། ད་ལས་ཞི་ཅིན་ཕིང་གི་ད་ལྟའི་འདུག་བྱེད་སྟངས་དང་གནས་སྟངས་དེ་ཚོ་བལྟས་པ་ཡིན་ན་རྒྱ་ནག་ནང་ལོགས་བསམ་ཚུལ་མ་འདྲ་ཡོད་སྲིད་ཀྱི་རེད། འོག་ལ་ཡ་དོ་བ་ལ་དབང་ཆའི་འཐབ་རྩོད་བྱས་བྱས་ད་རེས་གས་དཔེ་ཆ་བཞག་ན། ཨ་མི་རི་ཀ་ནང་ཡོད་པའི་ཚོང་པ་ཆེན་པོ་ཀོ་ཝུན་ཀུའི་བརྒྱུད་ནས་ཡིན་ནའི་རེད། ཀོ་ཝུན་ཀུའི་ཁོ་རས་བཤད་ཀྱི་ཡོད་ནའི་རེད། ད་ཝང་ཆི་ཧྲན་ལ་ཡང་སྐྱོན་བརྗོད་བྱས་ཅིག་གི་མང་པོ་ཞིག་ད་ག་ཚོད་རེད་ཅིག་གི་འཛིང་སྐོར་ཅིག་མང་པོ་ཞིག་བཏོན་སོང་ང་། དེ་ཚོ་གང་ག་ལོག་དབང་ཆའི་འཐབ་རྩོད་ཀྱི་རྣམ་པ་ཡིན་གྱི་རེད། དེ་ལས་ཡིན་ནའི་དོན་དངོས་ཐོག་ལ་ད་ལྟའི་ཞི་ཅིན་ཕིང་གི་ཕལ་ཆེར་ལས་ཀའི་བྱེད་སྟངས་དང་དབང་ཆའི་བྱེད་སྟངས་དེ་ཚོ་བལྟས་པ་ཡིན་ན་ཞི་ཅིན་ཕིང་ལ་ཕལ་ཆེར་ཁ་གཏད་བཅག་ཐུབ་མཁན་དེ་ཡོད་པ་ཁག་པོ་རེད་བསམ་གྱི་འདུག་གཅིག་བྱས། གཉིས་པ་དེ་ཡིན་ན་ངས་ག་ཚོད་རེད་སོ་སོའི་ང་རའི་ཉམས་མྱོང་ཐོག་ནས་ད་ལོ་མང་པོ་དེ་ལ་ཡ་དོ་སྣང་ར་བྱས་བྱས་བསྡད་ཙང་། ང་ཚོ་ག་དུས་ཡིན་ནའི་ཨོ་དེ་ཤོག་ཁག་དེ་འཐབ་འཁྲུག་འདུག་ཤོག་ཁག་ཕ་གིར་འཐབ་འཁྲུག་འདུག་ཟེར་སྔས་མ་གང་ག་ལོག་ཞེ་པོ་དོ་སྣང་བྱེད་དགོས་ར། ད་ང་ནི་ག་ལེ་ག་ལེ་དེ་རེ་བྱས་སོང་། དེ་ཚོ་ལ་ཡ་གཅིག་གི་ཞེ་མེར་ལངས་སོང་། ལངས་དགོས་ཡ་རྒྱུ་མཚན་དེ་ག་རེ་ཟེར་ན། དེ་འཐབ་ནའི་རེད། ཕ་གིར་འཐབ་ནའི་རེད། ད་ག་ད་མཐའ་མ་དེ་ཞེ་པོ་ཅིག་རྒྱ་ནག་གི་ཆབ་སྲིད་ལ་འགྱུར་ལྡོག་ཞེ་དྲག་གས་འགྲོ་གི་མི་འདུག་ག་ད་བོད་ཞི་ལ་འཐབ་ཡོད་ནའི་ཚུར་འཐབ་ཡོད་ནའི་རེད། ཕྲན་བུའི་སྲིད་ཇུས་ལ་འགྱུར་ལྡོག་ཏིག་བཏང་། ཕ་གིར་ཏིག་ཏིག་བཏང་། དེ་རྐྱེན་དཔེ་ཆ་བཞག་ན་ཞི་ཅིན་ཕིང་གསུམ་དེ་ལ་ཡ་ད་ཅིག་གི་འགྱུར་ལྡོག་ཞེ་པོ་འགྲོ་གི་བསམ་པ་དེ་ལས་ད་ཐུག་ལྟ་ཐུབ་པ་ད་ཕལ་ཆེར་ད་ལྟའི་རྒྱ་ནག་གི་ཆབ་སྲིད་གནས་སྟངས་དེ་ནི་ད་དེ་འདྲས་དེ་འདྲས་ཟེར་བྱས་ཡར་ཡར་ཞེ་པོ་འགྲོ་ཡ་ཡོད་ས་མ་རེད། སྡུག་རུ་སྡུག་རུ་ཕྱིན་བྱས་རིག་གནས་གསར་བརྗེ་མར་ཕྱིར་འཐེན་བྱེད་ཡག་གི་རྒྱབ་བཤིག་རྒྱག་ཡག་གི་ཕལ་ཆེར་ད་ཁོ་ཚོའི་དེའི་ཆ་རྐྱེན་དེ་ཡོད་པ་ཁག་པོ་རེད་བསམ་གྱི་འདུག་རེད། ད་ད་རུང་ཞི་ཅིན་ཕིང་གིས་ན་ང་རང་ཚོ་བོད་པ་ཚོ་ན་ཅིག་དམིགས་བསལ་གྱི་རེ་བ་ཞིག་རྒྱག་གི་ཡོད་རེད། ད་འདས་པའི་ལོ་ལྔ་ནང་གི་ལས་ཀ་དེ་ལ་མ་བལྟས་རེད་དང་གཞུག་གི་ལོ་ལྔ་ནང་དབང་ཆ་ཅིག་སྲ་བརྟན་ཆགས་ཡིན་ན་བོད་དོན་སྒང་ནས་ར་ཅིག་བྱེད་ཀྱི་ཡོད་རེད་ལབ་གི་འདུག་སྤྱིར་བཏང་གི་ཁོ་རང་གི་ཅིག་འདས་པའི་ལོ་ལྔ་གི་བྱས་རྗེས་དང་དེ་ལ་བརྟེན་ནས་ཅིག་མ་འོངས་པ་གི་ལོ་ལྔ་གི་སྲིད་ཇུས་ལ་འགྱུར་བ་ག་འདྲ་ཞིག་ཡོང་གི་རེད་བསམ་གྱི་འདུག་ད་འདས་པའི་ལོ་ལྔ་དེ་ནང་ལོགས་ལ་ཞི་ཅིན་ཕིང་གི་ལས་ཀ་ཆེ་ཤོས་ཅིག་རྒྱ་ནག་ནང་ལོགས་ལ་ཡ་ཁོ་རང་ལ་ཡ་དབང་ཐང་དེ་རག་ཡ་དང་མིའི་ནང་ལོགས་ལ་གལ་སྲིད་མཐོང་ཡག་པོ་བྱུང་ཡོད་པ་ཡིན་ན། བྱུང་ཡག་གཙོ་བོ་དེ་ཡིན་ན་ལྐོག་ཟ་རུལ་སུངས་ད་དཔོན་པོ་ཆེན་པོ་འདི་མང་པོ་བརྡིབས་པ་རེད། དཔོན་པོ་མཐོ་རིམ་དཔོན་པོ་མང་པོ་བརྡིབས་མ་ཟད་དངོས་གནས་མར་ས་གནས་ལ་ཕྱིན་པ་ཡིན་ནའི་རྒྱ་ནག་གི་དཔོན་པོའི་ནང་ལོགས་ཀྱི་ཨ་ནི་ལྐོག་ཟ་རུལ་སུངས་བྱས་དེ་ཚོ་དེ་སྔོན་དང་བསྡུར་བ་ཡིན་ན་དངོས་གནས་ཉུང་རུ་ཕྱིན་པ་དེ་དེ་མངོན་གསལ་དོད་པོ་བྱས་བྱས་མི་མང་པོ་ཅིག་གིས་དགའ་པོ་ཞེ་པོ་ཅིག་འདུག་ཨང་། ད་ཡིན་ནའི་ངས་བྱས་ན་ལྐོག་ཟ་རུལ་སུངས་བྱེད་ཡག་གི་ཁོའི་ལས་འགུལ་དེའི་ཕལ་ཆེར་ད་ཅིག་ལམ་ཁར་མི་འདུག་ཅིག་གི་སུམ་མདོ་ཁར་ཅིག་སླེབས་བྱས་ད་གང་ལྟར་མུ་མཐུད་བྱས་འགྲོ་ས་གང་ཡང་མེད་པའི་བཟོ་འདྲ་ཅིག་གི་ཆགས་བསྡད་མེད་འགྲོ་བསམ་གྱི་འདུག་དེ་མ་ཡིན་པའི་སྤྱིར་བཏང་ཆ་ནས་ཆ་བཞག་ན་ད་ཞི་ཅིན་ཕིང་གིས་འདས་པའི་ལོ་ལྔའི་ནང་ལོགས་ལ་གང་ལྟར་སྤྱིར་བཏང་བྱས་ན་དམ་དམ་བཏང་བྱས་ལོ་ལྔའི་གོང་གི་ད་ལྟའི་རྒྱ་ནག་ཤེས་ཡོན་ཅན་གྱི་སྐད་ཆ་བཤད་སྟངས་དང་ད་ལྟ་བལྟས་ན་ད་ཞེ་པོ་ཅིག་འགྱུར་ལྡོག་ཕྱིན་བྱས་ད་རེས་ཁ་སང་དམ་དམ་མི་བྱེད་གང་ལྟར་མང་དང་པོ་དེ་དང་པོ་བྱེད་ཚུལ་མང་པོ་ཅིག་གིས་ཟེར་ན་ཞི་ཅིན་ཕིང་ཁོ་རང་དབང་ཆ་སྲ་བརྟན་བཏང་ཚར་སོང་ན་ད་ལས་ཀ་ཆེན་པོ་བྱེད་ཀྱི་རེད་ཟེར་ད་དེ་ཚོ་མིའི་རེ་བ་རེད་བ། རེད། ད་ད་ལྟ་བལྟས་ན་དམ་པོ་བཏང་ཡག་ཁོ་རང་ཁོ་རང་གི་དམིགས་ཡུལ་མི་ཤེས་དེ་དམ་བཏང་ཡག་དེ་ཡིན་ན་ག་ཚོད་རེད་ཅིག་ཐབས་ཤེས་རེ་བྱས་ཐབས་དམིགས་ཡུལ་གཞན་པ་ཅིག་ཡོད་པ་ཅིག་ཨེ་ཡིན་བསམ་ཚར་འདུག་དེ་འདྲ་སོང་ཙང་ད་མ་འོངས་པའི་ལོ་ལྔའི་ནང་ལོགས་ལ་ཡ། ད་མང་པོ་ཅིག་ཟེར་ན་ད་བོད་ཀྱི་གནད་དོན་དེ་ཚོ་ཡ་ཅིག་འགྱུར་ལྡོག་ཆེན་པོ་ཅིག་འདི་བཏང་གི་རེད་ཟེར་གྱི་ཡོད་རེད། ད་ཡིན་ནའི་ལས་ག་ཚོད་རེད་བརྒྱ་ཆར་ཅིག་མར་བཀོད་པ་ཡིན་ན་ད་ལྟའི་ འདས་པའི་ལོ་ལྔ་ལ་ཡང་ཞི་ཅིན་ཕིང་བྱས་པའི་ལས་ཀ་དེ་ཚོ་ཕར་སྲ་བརྟན་བཏང་ཡག་དང་། དམ་དྲག་བཏང་ཡག་དེ་ཚོ་དམ་དམ་བཏང་ཡག་དང་། གཙོ་བོ་དེ་ཁོ་རང་མི་སྒེར་གྱི་དབང་ཆ་དང་དབང་ཐང་དང་དེ་ཚོ་ཞེ་པོ་ཅིག་ཨ་ནི་རྒྱ་ཆེར་བཏང་ཡག་དེ་ཕལ་ཆེར་ངས་བྱས་ན་ལམ་ཁ་མང་ཆེ་རེད། ད་ང་ཚོ་འདི་མཐོང་མི་ངས་བསམ་གྱི་འདུག་ད་ཡིན་ནའི་ལས། ཁ་ཤས་ཟེར་ན་མའོ་ཙེ་ཏུང་ཨང་གཉིས་པ་ཆགས་རེད་ཟེར། ཡིན་ནའི་ལས་ངས་བྱས་ན་རྒྱ་ནག་ད་ལྟ་དུས་ཚོད་འདི་སླེབས་ཚར་བ་རེད། འཛམ་བུ་གླིང་དུས་ཚོད་འདི་སླེབས་པ་རེད། མའོ་ཙེ་ཏུང་ལམ་ཁ་ལ་ཕྱི་ལོགས་ལ་ཕྱི་བལྟས་རྒྱག་དེ་ཁག་པོ་ཞེ་དྲག་རེད་བསམ་གྱི་འདུག་ལགས་སོ། ཚེ་བརྟན་དབང་ཕྱུག་ལགས་ཐུགས་རྗེ་ཆེ་ཞུ་ནས། ཐུགས་རྗེ་ཆེ། ཨ་རི་གོང་དུ་ང་རང་ཚོ་བཅར་འདྲི་ཞུ་ས་ནི་འདི་ག་ཨ་རིའི་རླུང་འཕྲིན་ཁང་གི་རྩོམ་སྒྲིག་པ་ཚེ་བརྟན་དབང་ཕྱུག་ལགས་ཡིན། དེ་བཞིན་ད་ལྟ་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ། རྨ་ཆེན་སྦོམ་ར་རུ་གཏེར་ཁ་སྔོག་འདོན་བྱས་ནས་རང་བྱུང་ཁོར་ཡུག་གཏོར་བཤིག་ཚབས་ཆེན་ཕོག་ཡོད་པ་སོགས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན་པས། ཚང་མ་གིས་དུས་ཚོད་ལྟར་གཟིགས་པར་ཞུ། ཐུགས་རྗེ་ཆེ།